ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁྱེད་ཚོ་ལ་གནས་ཚུལ་གསར་པ་དང་ཟེར་གཅིག་བཤད་ཡས་གཅིག་ཡོད། ད་ང་ཚོ་ད་ལྟ་བལ་ཡུལ་ལ་བསྡད་མཁན་ཚོ་གིས་མང་ཀ་མ་མཇལ་ག་འགྲོ་གི་རེད་བ། ཡང་མང་ཀ་མ་གི་དེ་སྐུ་ཞིག་འདུག་བ། ཡང་དེ་ནི་ཁྱེད་ཚོ་དེ་མང་པོ་ཞིག་བསྡད་འགྲོ་འདུག་བ། ད་ལྟ་ཡང་ཆུ་མིག་རྒྱལ་ས་ལ། ཆུ་མིག་རྒྱལ་ས་གི་དེ་སྐུ་ཞིག་འདུག་བ། དེ་སྐུ་གཉིས་དེ་མཇལ་ག་འགྲོ་གི་ཡོད་རེད། ད་དེ་སྐུ་གསུམ་ཡོད་རེད། སྐུ་གཅིག་ག་པར་ཡོད་རེད་ཟེར་ན། བ་དྲི་ནཱཐ་ལ་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ད་དེ་རིང་ངས་སྐབས་སུ་བ་དྲི་ནཱཐ་ལོ་རྒྱུས་དེ་ཞུ་ཡ་ཡིན། དེ་སྐུ་གསུམ་དེ་དངོས་གནས་བྱས་ན་སྤྱན་རས་གཟིགས་ཀྱི་དེ་རེད་ཟེར་གི་འདུག་ད་སྤྱན་རས་གཟིགས་དེ་ཕོ་རྒྱུད་དང་མོ་རྒྱུད་ཟེར་གི་འདུག་ཕོ་རྒྱུད་ཡིན་དང་མོ་རྒྱུད་ཡིན་ད་དེ་ངས་ཧ་གོ་བ་དེ་སྤྱན་རས་གཟིགས་ཀྱི་སྐུ་རྒྱུད་ཅིག་རེད་ཟེར་གི་འདུག་བ་དྲི་ནཱཐ་སྐུ་ཡོད་པ་དེ་མཆོང་རེད། རྡོ་དེ་མཆོང་རྡོ་ནག་པོ་ཞིག་རེད། མཆོང་རྡོ་ནག་པོ་དེ་ག་འདྲ་ཟེར་ཟེར་ན་དེ་སྐད་དེ་ཡག་དེ་ཞིག་ཡོད་འདྲ། ད་བ་དྲི་ནཱཐ་དགོན་པ་དེ་བྱུང་གི་དེ་དེ་མཉམ་པོ་ཅིག་ཞུ་ཆོག་ཅིག་བ་དྲི་ནཱཐ་དེ་གནས་དེ་ནང་པའི་ཡིན་ལབ་གི་ཡོད་རེད། ནང་པའི་ཡིན་ན་ག་ནས་བྱུང་རེད་ཟེར། དེ་རྒྱ་གར་གྱིས་ག་ལ་གང་འཚམ་ལབ་གི་ཡོད་རེད་ད། ཁྱེད་རྒྱ་གར་ནས་ཡིན་ལབ་གི་རེད། འོ་ད་དེ་ཨ་ཤོ་ཀའི་སྐབས་བྱུང་རེད་ལབ་དུས་འོ་ད་ཨ་ཤོ་ཀའི་བྱུང་རེད། ཡིན་ན་ཡང་ཨ་ཤོ་ཀའི་གོང་ལ་ཨ་ནི་ཧིན་དུ་གི་ཆོས་ཡོད་རེད། ཧིན་དུ་ལའང་ཡོད་རེད། དེ་ནི་དེའི་ཐོག་ལ་ཨ་ནི་ཨ་ཤོ་ཀའི་གི་ནང་པའི་ལྷ་ཁང་བརྒྱབ་རེད། ཨ་ནི་ཨ་ཤོ་ཀའི་གི་ད་དབང་ཆ་ཉམས་ཚར་དང་ཨ་ནི་ཧིན་དུ་དར་བ། བྱས་ཙང་ཧིན་དུ་གི་ཨ་ནི་དེ་བྱུང་རེད་ཟེར། ད་གང་ལྟར་མ་བྱས་ད་ལྟ་དེ་བདག་པོ་དེ་ཧིན་དུ་རྒྱག་མ་གཏོགས་ནང་པ་མི་འདུག་ང་མི་རྐང་པ་དེ་མི་ཐུབ་མཁན་བྱས་ནས་1974གི་ང་ཚོ་ཡིག་ཚད་འཛིན་གྲྭ་11ཡིག་ཚད་བཏང་རྗེས། ཨ་ནི་ཀོ་ལེཇ་འགྲོ་ཡི་དང་དགེ་རྒན་འོས་སྦྱོང་འགྲོ་རྗེས་ང་ཚོ་མ་སུ་རི་ཕྲུ་གུ་13ཡོད་རེད། ཁྱིམ་ཚང་གི་ཁྱིམ་ཚང་བུ་མོ་གཉིས་ཡོད་རེད། དེ་གཉིས་ན་ཅིག་ག་ང་ལམ་སང་ཡིག་ཚད་རི་ཛལ་ཐོན་པ་དང་མ་རེད། ད་ལྟ་ཨ་མ་ལགས་བཏང་མི་འདུག་དེ་ནི་ཁོ་ཚོ་ཁ་ཤས་ཅིག་གཉིས་གཅིག་གཉིས་ཅིག་ཨ་ནི་ལས་བྱེད་སློབ་གྲྭ་ལ་མ་ཀལ་ཀ་ཏར་བཏང་སོང་། ད་དེ་ལྷག་མ་དེ་ད་ལྟ་ང་ཚོ་ཚེ་དབང་བསྟན་འཛིན་ཅན་ད་ང་ཚོ་ཁ་ཤས་ཅིག་ཅན་དི་གར་ཀོ་ལེཇ་འགྲོ་ཡི་ཅན་དེ་ལྷག་མ་དེ་དེ་འགྲོ་ཡི་རེད། དགེ་རྒན་འོས་སྦྱོང་དེ་སྒུག་དེ་ཡོད་རེད། དེ་དུས་ཉི་མ་གཅིག་ང་ཚོ་ལས་ཡོང་རྗེས་ཨ་ནི་ཧེན་རི་ཆི་ཧེ་རར་ཁོ་ཚོ་ཕྱི་རྒྱལ་མི་གུ་རུབ་ཅིག་ལ་དྭགས་ཟེར་མཁན་ཅིག་ལ་འགྲོ་འདུག་དེ་ནང་བོད་པ་འགྲོ་མཁན་ན་འགྲོ་མཁན་ཟེར་འདུག་ཟེར་ང་ལ་ལན་འབྱོར། འགྲོ་གི་བྱས་ང་ཚོ་ཧེན་རི་ཆི་ཧེ་རར་མཉམ་པོ་ད་ལྟ་འདི་གི་སྦེལ་ཇམ་གྱི་ཀིང་ད་རྒྱལ་པོ་བཏང་མགྱོགས་ཀྱི་ཛོ་ལོ་ཇི་ཌི་པཱར་མེན་ཊི་དུ་མི་དྲུག་རེ་ཤོར་ཁོ་ཚོ་མཉམ་པོ་དེ་ས་དེ་བས་སླེབས་རེད། ད་བྱས་ཙང་ས་དེའི་ལོ་རྒྱུས་ཆ་ཚང་ག་དེ་ང་ཚོས་དེ་བྱེད་པ་དེ་བཤད་མི་དགོས་བྱས། བ་དེ་ན་དེ་ད་ལྟ་གང་གོ་ཏི་རི་གྷི་ལེ་ཤར་ད་གང་ག་དེ་ནི་ཡང་གངས་དེ་གང་གོ་ཏི་རི་གྷི་ལེ་ཤར་གོང་དེ་གངས་དེར་ཡོད་རེད། དེ་ནི་གི་ང་རྒྱུག་ཡོང་བྱས་ད་དེ་ཆུ་མང་པོ་འདྲེན་དགོས་ར་གང་ག་དེ། ད་ལྟ་ཧར་དུ་བ་ཡོང་མཁན་དེ་ཆུ་མང་པོ་འདྲེས་ཡོད་རེད། བྱས་ཙང་དེ་ཆུ་གཅིག་སྒལ་པ་གཅིག་གང་ཁོ་རང་ཏག་ཏག་ཁོ་རང་སྒལ་པ་གཅིག་གང་ད་རང་དོ་དེ་གང་ལ་ཨ་ནི་སྨུག་རི་ལས་འདུག་མཆོང་ད་ནག་པོ་རྒྱུག་རེད་སྨུག་རི་ལས་འདུག་ད་ང་ཚོ་དེ་འགྲོ་དུས་ཀྱི་ཁྱུག་ཕྱིན་པ་རེད། ད་དེ་དུས་ཡོད་པ་རེད། ཅིག་ཆོས་ལས་དད་པ་ཟེར་གྱི་རང་ཟེར་དེ་འདྲའི་ཅིག་མ་གཏོགས་མེད་རེད། ད་ལྟ་ནང་བཞིན་གྱི་ཨ་ནི་ཅིག་དེ་ལོ་རྒྱུས་དང་དེ་ཚོ་ལ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཅིག་ཨ་རེ་འུ་རེ་ཞིག་དེ་ཕྱིན་པ་རེད། དེ་དཀྱིལ་མའི་ཅིག་རྒྱ་གར་གྱི་རྨོ་ཅིག་སྒོ་ཁ་དང་ཡ་རྐང་པ་འདེགས་བཞག་དང་རྨོ་ཅིག་ཤི་འདུག་བ། དེ་འུར་རྒྱབ་བྱས་བསྡད་ཀྱང་མ་གཏོགས་སྐུ་དེ་མཇལ་མ་གཏོགས་བྱུང་མ་སོང་། མཇུག་མ་དེ་ང་འགྲོ་ཡི་དུས་ཚོད་རག་མ་སོང་། ད་བ་དེ་ན་དེ་ག་ཅེ་མ་བྱས་ན། ད་ལྟ་ལྷ་ཁང་ཡོད་ས་དེ། སྐུ་དེ་ད་ལྟ་ལྷ་ཁང་དེ་ནང་ལ་ཡོད། ད་ ད་ནོར་འཁྲུལ་དེ་བྱས་བྱས་མཇུག་དེ་ང་ཚོ་མཉམ་པོ་ལ་བསྡད་དུས་རྒྱ་གར་གྱི་དེ་ཆོག་རེད། ལེབ་ཏན་ཆོག་རེད། མང་པོ་ཞིག་དེའི་མཉམ་པོ་བྱས་བྱས་སྐད་ཆ་ཨ་ནི་རྒྱ་གར་དམག་མི་ཚོ་སྤོ་བོ་ཀར་ནལ་ཅིག་འགྲེལ་བཤད་རྒྱག་ག་ལ་སྐུ་དེ་ག་བ་ཡོད་རེད་ཟེར་ན། ད་ལྟ་སྐུ་ཡོད་ས་དེ་ཡར་དེ་ལ་འདི་ཡོད་རེད། མ་ན་ཟེར་མཁན་ད་ཡུལ་ཚོ་ཞིག་ཡོད་རེད། དེ་རྒྱ་གར་གྱི་དེ་ནས་འགྲོ་ཡིན་ན་རྒྱ་གར་གྱི་གྲོང་གསེབ་མཐའ་མ་དེ་རེད། མ་ན་ལ་དེ་གི་མར་འོག་དེ་རྒན་པའི་ཁོག་ཅིག་ཡོད་རེད། བྲག་ཕུག་རོ་ཅིག་ནང་ལ་ཡོད་འདྲ། ཨ་ནི་བྱུང་དེ་དེ་གི་ཅིག་ག་འདྲ་འདྲ་ཅིག་མ་འདྲ་ཡིན་ན་ཅིག་ཡ་མ་ཅིག་དེ་ཏོག་རིང་པ་ར། དེ་ནི་ཀྱེ་སྐྱེ་དམན་ཅིག་ཆུ་ལེན་དེ་བ་དེ་ན་དེ་ནི་བ་ཡོང་ས་དེ་ནི་ཆུ་ལེན་དེ་དུས་དགོན་པ་དེ་ཐང་སྐྱིད་པོ་དང་ས་ཆ་སྐྱིད་པོ་ཞིག་འདུག་དེ་གི་དགོན་པ་དེ་གི་ཅེ་ཅེ་འབྲོག་པ་དེ་གི་ཆུ་ལེན་དུས་མ་ནི་ཅིག་ཁྱེར་འགོར་ཅིག་ཅ་ལག་ཞིག་ངོ་དེ་དེ་དེ་ཁོ་མ་དེ་ཅེ་དེ་ནི་ཡ་སྐོར་ར་རྒྱབ་ཅེ་ཡོང་ཅེ་དེ་ཅེ་དེ་མོ་ཅེ་ཡ་ཅིག་དེ་དུས་ཨ་ནི་སྐུ་དེ་ཡོད་རེད། སྐུ་དེ་ཡར་ལེན་བྱས་དེ་ནས་ཡར་བྱས་རྒྱ་གར་སྒལ་པ་དེའི་སྒང་དེ་ལ་གི་བཞག་བྱས་སྐུ་དེ་ཐོག་དེའི་སྒང་དེ་བཞག་མར་ཡོང་བྱས་ད་ཆུ་ཁྱེར་དགོས་ར་ཆུ་ཁྱེར་དགོས་སྐུ་དེ་སྦྱར་བསྡད་ཡོད་རེད། འོ་སྐུ་དེ་དེ་ཆགས་བྱས་ད་དེ་ནས་བྱས་ཙང་སྐུ་དེ་ཆགས་དེ་ནས་ལྷ་ཁང་བརྒྱབ། ད་ལྷ་ཁང་དེ་ལོ་རྒྱུས་མང་རིང་པོ་འདུག་ལོ་རྒྱུས་རིང་པོ་འདུག་ད་དེ་ཚོ་དེ་འདྲ་བྱས་པ་ཅང་ང་མ་ཤེས་ཚེ་རིང་བྱུང་ན་ཨ་ནི་བྱེད་མི་ལོ་དེ་བས་ཕལ་ཆེར་ངས་ལོ་རྒྱུས་དེབ་དོན་སོང་དེའི་ནང་དེ་ལ་བལྟས་སུ་ཡོད་དེ་ཚོ་ཟེར་བ་ན། ད་དེ་ཡར་དེར་དེ་ག་མ་ན་གང་འོང་། དེ་ཚང་མ་བོད་པ་རེད་འདུག་ཨ། ད་དེ་དེ་ང་ཚོ་བོད་སྐད་རྒྱག་འདུག་བུ་མོ་གཞོན་གཞོན་དེ་འདྲ་གི་ཕོ་གསར་ལ་བརྙས་བཀོ་གི་འདུག་ང་ཚོར་རྒྱ་སྐད་རྒྱག་འདུག་དེ་དུས་ཁོ་ཚོ་དགུན་ཁ་ང་ཚོ་མཚན་གཅིག་དེ་དེར་མ་ན་ལ། མ་ན་གང་བོ་དེ་ཚང་མ་བོད་པ་རེད། དེ་དཀྱིལ་དེ་ལ་གི་མ་ཎི་དེ་དག་ཆེན་པོ་ཞིག་འདུག་ད་དེ་ནང་ད་རེ་ར་སྐོར་འདྲ་མ་འདྲ་ཚང་མ་ཡོད་རེད། རི་དྭགས་དང་གཡག་དང་ལུག་དང་ར་སྐོར་ཚང་མ་དེ་རྒྱག་ཆེ་དེ་ལྷ་ར་རུ་གཅིག་ཡ་ཡིན་པ་འདྲ། དེའི་ཐད་དེ་ལ་ཁོ་ཚོ་གི་ཡུལ་དེ་གི་མ་ན་ཡུལ་ལ་དེ་ཡོད་རེད། རི་མཁར་གོང་དཀར་པོ་གི་བྲག་རི་མཐོ་རི་ཅིག་ཡོད་རེད། དེའི་དུས་དེ་ལ་གི་ཡུལ་ཆགས་སོང་། ད་ང་ཚོ་དེ་མ་ན་གང་བོ་ནི་ང་ཚོ་ཡང་བོད་འགྲོ་ཡི་ཆུ་དེང་བོད་རང་རང་མ་རེད། ཉི་མ་གཅིག་གང་འགྲོ་ཐུབ་པ་ཅིག་ཨ་ནི་རྒྱ་དམག་དཔོན་ཞིག་ཡོད་རེད། ཁོ་ཚོ་དེའི་ལུང་པ་ཚོ་དམག་དཔོན་གོ་སྐད་བྱས་ཚེ་ཨ་རྒྱང་གང་འགྲོ་ཐུབ་པ་རྒྱུགས། ཡང་ལ་གོ་ལ་བསྡད་པ་ཡིན་ན། ཨ་ནི་ཁོ་ཚོ་པར་ཆས་ཡག་པོ་ཡོད་རོགས་ཕྱི་རྒྱལ་དེ་ཚོ་པར་དེ་ཚོ་རྒྱག་རྒྱག་རྒྱག་ན་འགྲིག་རེད། ཨ་ནི་དེ་ཕྱོགས་དེ་ལག་པ་དེ་ཕྱོགས་ངོ་ཕྱོགས་དེ་ལ་ཨ་ནི་ས་རང་རྫོང་འདི་ག་ཚད་གུ་གེ་མཁར་ད་མཁར་ཤུལ་རྒྱག་རེད། དེ་ཕྱོགས་ངོ་ཕྱོགས་དེ་ད་རུ་ཐོག་དང་ད་དེ་ཚོ་མང་པོ་ཡོད་རེད་ཟེར། ད་ཁོ་ཚོ་ཟླ་བ་དྲུག་པའི་ནང་དེ་ལ་མི་ཕར་འགྲོ་ཚུར་འགྲོ་ཚར་ཕྲན་བུ་ཡོང་གི་རེད། ཅ་ལག་ཕར་ཚུར་བཙོང་མཁན་ཚར་ཕྲན་བུ་ཡོང་གི་རེད། ཡིན་ན་མང་པོ་བཏང་ཆོག་མ་རེད་ཟེར་འདུག་ད་དེ་བྱས་དུས་དེ་ནས་ང་ཚོ་ང་གཅིག་ལོག་རེད། ད་དེ་སྒྲུང་རིང་པོ་ཡོད། དེ་ནས་ཡར་སླར་ཡང་འགྲོ་གར་བྱས་ཙང་ད་དེ་ཚོ་ལྷོད་ལྷོད་བྱུང་རེད། ང་ཚོ་དེ་ཆུ་ཕར་ཕྱོགས་དེ་དེ་བ་དེ་ནར་གི་དགོན་པ་ནས་ཡར་ཡོང་ཆུ་ཕར་སྤང་ཅིག་དེར་བསྡད་རེད། དེའི་ཕྱི་དེ་ལ་གི་ཨ་ནེ། དོན་གཡས་པ་གཅིག་ལ་སྦྲུལ་དཀར་པོ་གཉིས་སྤར་ཡོད་རེད། ད་དེ་ཤང་དཀར་དེ་ཁྱོག་ཡོད་རེད། ཨ་ཁ་ཟིག་པོ་ཚོ་ཨ་ནེ། དེ་ཨ་ནེ་ཁྱོག་དེ་དུས་དེ་ནི་ཁྱབ་འཇུག་སླེབས་རེད། ས་ཁ་ཅིག་ཁོ་གཉིས་ཀྱིས་ཁྱད་པར་ཚོ་ཤང་དཀར་དང་ང་བཅས་ཚུགས་བཅུག་འདུག་བྱས་ཙང་ཁོ་ཚོ་གཅིག་དེ་ཁྱོག་འདུག་གཅིག་སླེབས་དུས་གཅིག་དོ་བྱུང་འདུག་ག་ཨ་ནི་བྱས་ཙང་ཞབས་རྗེས་དེ་ཁོ་དེ་ནི་མ་ཤེས་དེ་ཞབས་རྗེས་བྱེད་རྒྱུ་རེད་ཟེར། དེ་ཕར་དེ་ཞབས་རྗེས་གཉིས་ཆ་ལོག་གང་གིས་ཀྱང་རྗེས་མ་སོང་། ཨ་ནི་དེ་པགས་སྦྲུལ་དཀར་པོ་དེ་དེ་ཁྲིད་དེ་ཁང་པ་གཉིས་འདུག་ཆུ་ཆུང་ཆུང་རྒྱུག་དེ་ཁྲིད་དེ་ཁང་པ་གཉིས་དེའི་སྒང་དུ་དེ་ཁྲིད་དེ་ལ་དེ་རེད། དོ་དྲག་གཅིག་སུ་དེ། ང་ཚོ་ཚང་ཉིན་དེ་མ་ན་ནི་ཡར་ཕྱིན་པ་རེད། དེ་དུས་གོམ་པ་རྒྱག་དུས་མ་གཏོགས་མི་འདུག་ག་ཅེ་དེ་དུས་གངས་རྒྱག་པ་རེད་འདུག་དེ་ནི་ང་གངས་དེ་ད་དེ་དུས་ཟླ་བ་ལྔ་པའི་ཚེས་འགོ་དེ་བས་རེད། ག་ཅེ་བཞི་པའི་ཟླ་མཇུག་དེ་བས་རེད། ཨ་ནི་ཡང་དེ་མིན་ཉེན་ཁ་འདུག་དེ་ཅེ་དུས་ད་ཡོང་གི་མ་རེད་ཅེ་ང་ཚོ་སོ་ལོག་ཡོང་ཅེ་ཨ་ནི་སླར་ཡང་ལོག་ཅེ་དེ་ནི་བ་དེ་ག་ད་ད་གངས་པོ་དེ་རེད། གྷི་ལེ་ཤར་ཆུ། ཨ་མ་ཡོང་ས་དེ་ཡར་ཕྱིན་པ་རེད། དེ་བས་བྲག་ཕུག་མང་པོ་མཇལ་གྱི་འདུག་བྲག་ཕུག་དེ་མཇལ་གྱི་འདུག་བྱས་ཙང་ད་དེང་སང་ ཚང་མ་ལ་སྔས་མ་ཡིན་ན་འབའ་སྡེ་ནང་ཤར་ངོ་ཅོག་བར་དུ་མ་གཏོགས་མོ་ཊ་ལམ་ཁ་ཡོད་མ་རེད། མ་ན་གྲོང་གསེབ་དེ་ལ་མི་འདུག་ད་ཁ་སང་ང་དེ་བས་དེ་དུས་ཨ་ནི་མོ་ཊ་ལམ་ཁ་སྐད་ཆ་ཡག་ཐག་ཆོད་བཟོས་ཤག་དེ་རིགས་འགྲོ་ས་མི་འདུག་མོ་ཊ་ཅིག་རྒྱ་གར་མི་གཉིས་ཀྱིས་འགྲེལ་བཤད་བརྒྱབ་བྱས་མོ་ཊ་ནང་ཕྱིན་བྱས་ཁོ་ཚོ་གིས་མ་ན་དེར་ཡར་མར་ལ་སྒོ་བར་འགྲོ་གི་ཡོད་ཟེར་ཁོ་གཉིས་སྐད་ལུང་པ་རྐང་བརྒྱབ་བྱས་འགྲོ་ཐེག་སོང་། ད་དབྱར་ཁ་ད་ལ་སྒོ་ཕྱེ་རན་པ་རེད། ད་ཁོ་འདི་ནས་ལོག་དགོས་ཡང་ཡར་གཅིག་སོང་ན་ལམ་སང་བཀའ་འཁྲོལ་མེད་ན་འགྲོ་ཆེ་སོ་སོ་ས་མཚམས་དེ་ནས་ད་འགྲོ་གི་མི་འདུག་བ། ཁོ་གཉིས་ལ་དེ་དམའ་བོ་རེད། ལ་མཐོ་པོ་ཞུ་དེ་རུ་མ་རེད། ལ་མཐོ་པོ་མ་རེད། བྱས་ཙང་དེ་འདྲ་བྱས་དེ་འདུག་ད་དེང་སང་ངས་ག་རེ་བྱས་ད་ལྟ་ཤེས་ཡོད་ཟེར་ན་དེང་སང་མི་ཚང་མ་དཔལ་འབྱོར་གང་གང་འཚམ་འདུག་བ། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཡོད་མི་ཚོ་ད་གནས་སྐོར་འགྲོ་འདུག་དེ་ཚོ་བཀྲ་ཤིས་བདེ་ལེགས་རང་ཡིན། ད་དེ་ནས་ཀྱི་ལུང་པ་འདྲ་མ་འདྲ་ལ་ཅིག་ཡུལ་སྐོར་སྤྲོ་འཆམ་བཅས་ཕྱིན་པ་ཡིན་ན། དེ་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ས་དཔེ་མི་ཚེ་སྐྱིད་པོ་ཡོད་རེད། དེ་ནི་ད་ལྟ་འབའ་སྡེ་ནང་མ་སླེབས་དེ་ལ་གི་ད་ལྟ་དེ་འདུག་ས་Valley of Flowers། མེ་ཏོག་ལྡུམ་ར་ཞུ་སྟེང་ཙང་དེ་ལྷ་མོ་ཨུ་མ་མེ་གི་ཨ་ནི་ཕོ་བྲང་རེད། བྱས་ཙང་དེ་ཚོ་མཇལ་ཡོད་རེད། དེ་ཚོ་བྱས་ཕྱིན་པ་ཡིན་ན་ཡག་པོ་ཡོད་རེད། དེ་ནི་སྐུ་དེ་ཚོ་ལོ་རྒྱུས་དེ་ཚོ་མཇལ། ད་དེ་ནི་ཁྱིམ་ཆོས་དེ་ནི་ད་དུང་ད་ལྟ་ཁ་སང་དེ་རེད་ཅིག་ལ་ནོར་ཝེ་རླུང་འཕྲིན་ཁང་དེ་ཡག་ཡག་འོམ་ལ་དེ་རེད་ས་མཚམས་བྱས་བྱས་བོད་པ་མི་རྙིང་པ་དེ་ཚོ་ལོ་རྒྱུས་དྲུག་བཏེགས་འདུག་པ། ད་བྱས་ཙང་དེ་ཚོ་བོད་པ་དེ་དེ་སྔས་མ་ཚོང་ཡོང་གི་འདུག་དེ་ཚོང་ལ་འདུག་དེ་ཚ་ཡོད་ཚོང་རྒྱག་གི་རེད་ཟེར། ཟླ་དྲུག་པའི་ནང་ཚོང་པ་ཡོང་གི་རེད། ཁོ་ཚོ་དེ་unofficially business ཡིན་མ་སོང་ཙང་། officially གི་རྒྱ་གར་དང་ཨ་ནི་ཨུ་ཏྲ་ཨན་ཅལ་གཉིས་གོ་ཆེ་རྒྱ་གར་ཅིག་ད་ཡིན་ས་མིན་ད་ཕར་ཚུར་འཆམ་མཐུན་བྱས་ག་དེ་ཡུལ་ལ་བདེ་འཇགས་ཡོད་ན་ད་ཡར་མར་ག་བ་ཕྱིན་ན་འགྲིག་འདུག་ལ། ཡུལ་ལ་ཐེ་ཚོམ་ལངས་མཁན་ཡོད་ན་ཨ་ནི་ཕར་ལས་འགྲོ་མི་ཆོག་ཚུར་ལས་འགྲོ་མི་ཆོག་ཡོད་པ་བྱས་ཙང་ཡུལ་ཕན་ཚུན་སུ་ཆ་གཉིས་ཆ་ལོ་ཐེ་ཚོམ་ལངས་མཁན་མེད་པ་ཡིན་ན་བཀྲ་ཤིས་པ་དེ་འདྲ་ཡིན་ན་ཕར་ཚུར་འགྲོ་ཆོག་ཡོད་འདུག་ཁ་སང་ཟླ་བ་དྲུག་པའི་ནང་ད་རྗེས་མ་ཟླ་བ་དྲུག་པའི་ནང་འགྲོ་གི་རེད་ཟེར། ཟླ་བ་དྲུག་པའི་ནང་ཟླ་བ་གསུམ་བྱས་པ་ད་དྲུག་པ་བདུན་པ་བརྒྱད་པ་ཅིག་ཁ་ཆེན་ཟླ་བ་གསུམ་ཙམ་ཞིག་སྒོ་ཕྱེ་ཡོད་རེད། དེ་ཚོ་ཕྱིན་ན་ཡག་པོ་ཡོད་རེད་ཟེར། དེ་ཚོ་སྐུ་དེའི་ལོ་རྒྱུས་དེ་ཡིན། ཨོ་ཡ། འོ་ན་སྙན་པོ་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས།